ཐོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ནམ་རྒྱུན་ལྟར་དད་ལྡན་མང་ཚོགས་ལ་ཡ་སྐྱེས་རབས་དང་སེམས་བསྐྱེད་ཀྱི་བཀའ་ཆོས་བཀའ་དྲིན་སྩལ་གནང་ཡོད། ཡ་ད་དེ་རིང་ནམ་རྒྱུན་རྒྱུན་ལྡན་ལྷ་ས་ལ་ཡ་ཨ་ནི་སྨོན་ལམ་ཆེན་མོ་ཚོགས་ནས། འོ་དེ་འདྲ་བྱེད་ཡག་གི་ད་ཕྱག་སྲོལ་འདི་ཕལ་ཆེར་ད་ལོ་བརྒྱ་ཕྲག་ཁ་ཤས་ཅིག་ཏུ་འདུག་ཕྱིན་པ་རེད། ད་བོད་ལ་ཡ་ད་ནམ་རྒྱུན་ང་རང་ཚོའི་སྨོན་ལམ་ཆེན་མོ་ཚོགས་ཡག་ད་དེ་ཚོའི་གྲས་དེ་གནས་སྐབས་དཀའ་ངལ་འཕྲད་བསྡད་པ་ཅིག་རེད་དེ། ཡིན་ནའི་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པ་ཚོས་གང་ལྟར་ང་ཚོ་བོད་རྒྱ་ཆེའི་མི་མང་གི་ཅིག་གི་སེམས་ཁུར་དེ་ཨ་ནི་བསྟན་པ་དང་འགྲོ་བའི་དོན་དག་གི་དཔེ་ལྷག་བསམ་སྙིང་སྟོབས་ཡོད་བསྡད་པ་དེ་ང་ཚོས་དེ་མུ་མཐུད་ནས་ཡོད་དེ་གྱིས་བྱས། ཨ་ནི་ང་ཚོ་བཙན་བྱོལ་བྱས་བསྡད་དེ་ཡོད་རེད་དེ། ཡིན་ནའི་གང་ལྟར་དེ་སྔའི་སྔོན་གྱི་སྐྱེས་བུ་དམ་པ་ཚོའི་དེ་ཕྱག་བཞེས་ག་འདྲ་ཞིག་ཡོད་པ་དེ་ང་ཚོས་དེ་མུ་མཐུད་ནས་རྒྱུན་འཛིན་ཐུབ་ས་རེད། ད་དེ་རིང་དེ་ནམ་རྒྱུན་སྨོན་ལམ་ལ་ཡ་སྐྱེས་རབས་ཀྱི་གསུང་བཤད་གནང་ཡག་ཅིག་ཡོད་རེད། ད་དེ་རིང་དེ་ཡང་ད་སྐྱེས་རབས་མར་ད་ཞུ་ཡག་བྱས། ང་ད་ག་བོ་ཤོར་བཤད་ཀྱི་ཡོད་རེད། ངས་སྐུ་གོང་མ་ལ་ཐུབ་བསྟན་རྒྱ་མཚོ་ཟེར་བཞུགས་འདུག་བ། ཨོ། ཅིག་བསྟན་པའི་ཅིག་མིང་རེ་མ་གཏོགས་ཁྱད་མི་འདུག་ག། ད་ངའི་མིང་འདི་བསྟན་པ་འཛིན་མཁན་གྱི་བསྟན་འཛིན་རྒྱ་མཚོ་ཟེར་ནས་བྱས་ཙང་སྐུ་གོང་མ་ཐུབ་བསྟན་རྒྱ་མཚོ་ལས་དེ་ང་དེ་སྐུ་མདུན་སྐུ་གོང་མ་དྭགས་པོ་ནས་ཕེབས་བཞུགས་པ་ད་དེ་ཐུབ་བསྟན་རྒྱ་མཚོ་ཟེར་ནས་ཟེར་གྱི་ཡོད་རེད། ང་ཟི་ལིང་ནས་ཡོང་བསྡད་པ་དེ་ད་བསྟན་པ་འཛིན་མཁན་ཆགས་བྱས་བསྟན་འཛིན་རྒྱ་མཚོ་ཟེར་ལབ་རེད། བྱས་ཨེ་དེ་ག་ད་ངས་རྟག་པར་དེ་ངས་དེ་ཡང་ད་ཆོས་གཞུང་ནང་ལོགས་ལ་ཡ་རྗེ་རིན་པོ་ཆེའི་སྐུ་བརྙན་ཡོད་རེད། ང་འདུག་ཆོས་གཞུང་མཆོད་མཇལ་དུས་ཙ་ནས་རྗེ་རིན་པོ་ཆེ་ཡོད་དུས་ཙ་ནས་ང་གཉིས་ཕ་ཡུལ་གཅིག་པ་ཡིན་ད། ང་རྟག་པར་དེ་དྲན་ཡོང་གི། ཡ། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་བོ་རེད། བྱས་ཙང་ང་ད་རྗེ་རིན་པོ་ཆེ་དུས་ཚོད་འདི་འདྲ་ཞིག་ལ་བོད་ལ་ཕེབས་ནས་དངོས་གནས་དྲང་གནས་ཀྱི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་དག་ཐེར་གནང་དགོས་ས་དག་ཐེར་གནང་ཅིག་གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་སྤུས་དག་པོ་ཅིག་བཙུགས་བྱས་འདུག་སེ་རེད་ཤག། བྱས་ཙང་ང་རའི་ངོས་ནས་མི་རྗེ་རིན་པོ་ཆེ་གི་མཛད་པ་ག་འདྲའི་བསྐྱངས་བཞག་པ་དེ་གི་ངས་ཡ་གཞུག་གུ་མཐུད་ཐུབ་པ་ཅིག་གི་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙ་ནས་ང་རའི་ངོས་ནས་སེམས་ཤུགས་སྐྱེད་བྱས། སྔར་བསྟན་པ་དར། བར་སྐབས་བསྟན་པ་ཉམས་བསྡད་པ་དེ་གྱད་དེ་ཡང་དངོས་གནས་དྲང་གནས་ཉམས་པ་སོར་ཆུད་ནས་ཨ་ནི་རྒྱལ་དབང་གི་མིང་ཐོགས་པ་ནང་བཞིན་ཅིག་གིས་ད་ངས་བསྟན་པའི་ཞབས་འདེགས་ག་སོགས་རེད་པ་རླབས་ཆེན་པོ་ཅིག་སྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཁྱེད་རང་ཚོ་ཚང་མ་ལོག་གིས་ཐུགས་སྨོན་གནང་ཤོག། ཨེ་ནི་ཅིག་གི་བརྟག་དཔྱད་རུ་རིམ་པ་བྱས་ཡོང་དུས་གང་ལྟར་རྒྱ་ནག་གི་འགྱུར་བ་འགྲོ་བསྡད་ཡོད་རེད་ལ། ད་རྒྱ་ནག་གི་བོད་དོན་གྱི་སྲིད་བྱུས་ཐོག་ལ་ ཅིག་འགྱུར་བ་འགྲོ་ཡག་གི་ད་བཟོ་ལྟ་གསལ་པོ་ཞེ་དྲག་རེད། ད་དེ་འདྲ་ཡིན་དུས་ད་ངས་ཨ་ད་དེ་དུས་ད་ལྟ་བར་དུ་རྗེ་རིན་པོ་ཆེ་ཆོས་རྗེ་བློ་བཟང་གྲགས་པ་ཕ་ཡུལ་གཅིག་པ་ཡིན་ལ་ཅིག་ཧུར་ཐག་པ་ཐག་བྱས་བྱས་འདུག་སེ་ཡིན། ད་རིང་པོར་མི་ཐོགས་པར་རྒྱ་ཧོར་བོད་གསུམ་ལ་ཅིག་དངོས་གནས་དྲང་གནས་ཀྱི་ཡོངས་སུ་རྫོགས་པའི་རྒྱལ་བའི་བསྟན་པ་འོ་ད་འདི་ཡང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡ་ཕལ་ཆེར་ཡིད་ཆེས་ཡོད། དེ་ལུགས་ཀྱི་ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་སྔོན་ལ་མི་ལ་ཆོས་བཤད་ནས་རྒྱུད་དུལ་བ་དགོས་རེད་ཟེར་མ་ལབ་གོང་ལ་སོ་སོ་སློབ་སྦྱོང་བྱས། ཨ་ནི་སློབ་སྦྱོང་བྱས་པའི་དོན་དག་དེ་ཉམས་ལེན་བཀལ་ནས་ག་ཚོད་ཐུབ་ཐུབ་ཀྱི་མྱོང་བ་སྐྱེ་ཐུབ་པ་བྱུང་ན། ཨ་ནི་གོ་བ་གོ་རིག་ཟུང་འཇུག་གི་ཐོག་ནས་འདུག་མི་ལ་ཡར་ཆོས་བཤད་ཐུབ་ཡ་ཅིག་གི་འོ་ད་ཁྱེད་རང་ཚང་མ་ལོག་གི་ཨ་ནི། ད་ང་ཚོ་བཙན་བྱོལ་བའི་ནང་ནས་ཕལ་ཆེར་བཙན་བྱོལ་བ་ད་ཕལ་ཆེར་གྲ་འགྲིག་ཤོས་ཅིག་ཆགས་བསྡད་ཡོད་རེད། ཨེ་ནི་སོ་སོ་བཙན་བྱོལ་བ་ཙམ་མ་ཡིན་པ་ལུང་པ་བྲལ་བསྡད་ཡོད་རེད། དེ་ཡིན་ནའི་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་འདི་ག་འདི་དངོས་གནས་དྲང་གནས་ཀྱི་མིས་སྨོན་དགོས་ཡ་ཅིག་གི་བདག་པོ་རྒྱབ་བྱས་འདུག་ས་རེད། ཨེ་ནི་ཚང་མ་ལོག་ཧུར་ཐག་པ་ཐག་གནང་ཤོག་དེ་རིང་གི་དུས་ཚོད་འདིའི་སྐབས་ལ་རྗེ་རིན་པོ་ཆེའི་འཁྲུངས་ཡུལ་ནས་སྐྱེས་པའི་ཡང་བསྟན་འཛིན་རྒྱ་མཚོ་ཟེར་མཁན་ཆུང་ཆུང་སྒང་ལ་ལྷ་མོ་དོན་གྲུབ་ཟེར་རེད། འོ་ད་ལྷ་མོ་དོན་གྲུབ། དེ་ཡང་ལྷ་མོའི་བླ་མཚོ་ནས་གསལ་པོ་ཞེ་པོ་ཅིག་བསྟན་པ་རེད་ད། བྱས་ཙང་དཔལ་ལྡན་ལྷ་མོའི་ཐུགས་རེ་གནང་བཞག་པ་ཅིག་གི་ཆགས་བསྡད་ཡོད་རེད། བྱས་ཙང་ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། བོད་ཀྱི་ཆབ་སྲིད་དང་ཅིག་གནས་ཚུལ་མང་པོ་ཅིག་ལ་དར་རྒུད་སྣ་ཚོགས་ཅིག་གི་རྐྱེན་མང་པོ་འཕྲད་པ་རེད་དེ། ངས་འདིའི་ནང་ལོགས་ལ་ཡ་གདོང་ལེན་བྱས་ནས་དངོས་གནས་དྲང་ཅིག་གི་བོད་ཀྱི་ཆོས་དང་རིག་གཞུང་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ཧུར་ཐག་བྱས་པ་ཡིན། ཨེ་ནི་ཁྱེད་རང་ཚང་མ་ལོག་གི་མུ་མཐུད་ནས་ཧུར་ཐག་གནང་ཤོག་ཨེ་ནི་ཐུགས་རྗེ་ཆེ། ད་རང་ཉིད་ལྷ་ཡི་རྣལ་འབྱོར་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཐ་མལ་པའི་མི་དག་གི་ཐོག་ནས་ད་དངོས་གནས་ད་འཛམ་བུ་གླིང་འདིའི་སྒང་གི་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་མི་དེ་ཡི་དེ་གིས་མཚོན་པའི་སྲོག་ཆགས་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། འོ་ད་དེ་ཐམས་ཅད་དེ་དང་སྡུག་བསྔལ་གྱི་རྒྱུ་དེ་གློ་བུར་བ་རེད། གཉེན་པོ་བསྟེན་ན་ཟད་ཐུབ་ཡག་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བྱའོ་སྙམ་པའི་བློ་ཡག་པོ་ཅིག་སྐྱེས་ཤོག་ཨ། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ཏེ། རྣམ་མཁྱེན་རྒྱལ་བའི་གོ་འཕང་ལ་འགོད་པར་བྱ་སྙམ་པའི་བློ་རྩེ་གཅིག་པ་ཞིག་སྐྱེས་ནས། ད་ལྟ་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཡིན་ད། ཨོ་ཡ། ཁྱུག་ཙམ། ང་རང་ཚང་མ་ལ་འདིའི་སྒང་ལ་ཨེ་ནི་གཅིག་སྒོམ་ཤོག་ཨ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ། འགྲོ་བ་འདི་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བདག་གིས་བྱའོ་སྙམ་པའི་ལྷག་བསམ་རྩེ་གཅིག་པ་གཅིག་གིས་སྐྱེས་བྱས་ཁྱུག་ཙམ་སྒོམ་ཤོག་ཨ། ཨོ་ཡ། ཐེངས་འདིའི་ཆོས་འབྲེལ་ཐོག་ཆོས་ཞུ་བ་ཁྱོན་མི་གྲངས་1000་ལྷག་ཕེབས་ཡོད་པ་དང་། སང་ཕྱི་ཚེས་8་དང་9་བཅས་ཉིན་གྲངས་གཉིས་ཀྱི་རིང་། ༸གོང་ས་མཆོག་ནས་གཙུག་ལག་ཁང་དུ་སོག་པོའི་ཨུ་ལན་བ་ཏར་གྱི་དགའ་ལྡན་ཐེག་ཆེན་གླིང་དགོན་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བདེ་མཆོག་ནག་པ་བའི་བཀའ་དབང་བཀའ་དྲིན་སྩལ་རྒྱུ་ཡིན་པ་རེད།